ཛར་ག་སླེབས་སོང་། ཚ་བ་ཡོད་ར་ཕྱི་ལོགས་ལ། 오늘 비켜줘요. ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་ལ་སླེབས་ཡོད། རི་ཛོར་ཅིག་ལ་སླེབས་ཡོད་ར། གུར་གང་བོ་ཅིག་ཕཱམ་ཧའུ་སི་ཅིག་སླེབས་ཡོད། ང་ཚོ་ཉི་མ་གཅིག་རིང་ང་དེ་ལ་དེ་ཨ་སླེབས་རེད། རི་ལེག་སི་བྱས་བསྡད་ལ། བཀྲ་ཤིས་ལགས་ང་རང་གཉིས་ཊི་ཝི་ལྟ་ལྷོད་ལྷོད་བྱས་བསྡད་རེད། ཁ་ལག་ཞིམ་པོ་ཞིམ་པོ་ཟ་ར། བཀྲ་ཤིས་ལགས། སྐྱིད་པོ་བྱས་བསྡད་རེད། ཨ་ནི་སུའི་མིང་པུལ་འདུག་ད་ཡིན་ནའི་ཉི་མ་འོད་ཚ་པོ་འདུག་ཡ། ཨ་ནི་ཕྱི་ལོགས་ལ་བལ་ཀོ་ནི་ཡོད་ན་འདྲ་ཟེར་ཡ། ཡིན་ནའི་ཨེ་སི་མེད་ར་ཡང་ཕྱི་ལོགས་ལ། དགོང་དག་སེ་མ་དེ་སིལ་པོ་ཡོད་ཟེར་ཆ་འཐུང་བསྡད་ལ་ཡ། ཨ་ནི་འདིར་བསྡད་ཡིན། ཨ་ནི་ངས་རང་ཚོ་ལ་རུམ་ཊུར་སྟོན་གོ། ཡང་ཕེབས་ཤོག་ང་ཚོ་དེ་ལ་ཉི་མ་གཅིག་རིང་ང་སླེབས་རེད་ཡ། ཨ་ནི་འདི་ང་ཚོ་རུམ་རེད། བཀྲ་ཤིས་ལགས་ཅིག་སྟོན་ད། དམ་ངན་འདི་ཅིག་སྟོན་ད། ང་འདི་ཡིན་ན་འདྲ་ས། འདི་ང་ལ་ཏག་ཏག་ཞིག་མེག་ཨབ་ག་ཅི་ཡ། དེ་དེ་ནི་ཡ་མེག་ཨབ་སུ་བྱེད་ས་རུ་ཡ། འདི་ཚོ་ཞིག་ཊེ་བལ་དང་འདི་ཅོག་ཙེ། དེ་ལ་ཀ་བོར་འདུག་ར། དེ་ལ། ཨོ་ཀ་བོར་འདི་ལ་འདུག་ཀི་ཅོ་རི། གང་འདི་ཁྱི་ད་མེད་ར། དེ་ལ་དུག་ལོག་བཞག་ས་འདུག་ར། ཨ་ནི་འདི་རེད། བེཌ་རུམ་ག་ཅི་བྱེད་ས། ཨ་ནི་འདི་ང་ཚོ་བེཌ་རེད། ཨ་ནི་འདི་ལ་ཊི་ཝི་ཞིག་འདུག་ར། ཨ་ནི་འདི་ཡག་པོ་འདུག་འདི་ལ་བསྡད་ས་ཡོད། འདི་ལ་ནི་ཕྱིན་ཆ་འཐུང་བསྡད་འདུག་བལ་ཀོ་ནི་ད་འདུག་ར་ཡ་ཕ་གི་ལ་ཕྱི་ལོགས་ལ། དེ་ནས་ཕྱི་ལོགས་ཚ་ཚུགས་དང་ནི་འདི་དེ། འདི་ལ་བིའུ་པུལ་ག་ཅིག་བིའུ་སྟོན་ངེད་རང་ཚོ་ལ། པུལ་བིའུ་སྟོན་འོ། ཝའོ་མི་འདུག་ག་ཆེ། ད་དེ་རིང་འདི་ཡ་འདི་རི་ཛོར་ཉི་མ་གཅིག་ལ་ང་སླེབས་ར། འོ་འདི་ཊི་རིབ་འདི་བཀྲ་ཤིས་ལགས་ང་ལ་སྤྲད་རེད། ག་ཅིན་སྤྲད་རེད་ངེད་རང་ཚོ་ཅན་ལ། འདི་ཤི་ད། ཕྱི་ལོགས་ལ་ང་མེ་འདི་བཏང་ཡོད་རེད་ཟེར་ནས་ཨེ་སི་མི་འདུག་ར། འོ་འདི་ང་ཡོད་ག་ལེ། དེ། དེ་ནས་དེ་ད་ཐུང་དེ་དེ། མི་འདུག་ཕྱིན། ཡིན་ན་ཡང་ཨེ་སི་མི་འདུག་འོ་འདི་ག་ལེ་ཡོད་དུ་ཞིམ་པ། དགོང་དག་སེ་མ་དེ་སིའུ། དགོང་དག་སྐྱིད་པོ་སིའུ་རུང་དགོང་དག་སིའུ་རུང་། འདི་དེ་ལ་པུལ་བིའུ། ཝའོ་ཡིན་མདོག་ཁ་ལ་ར། བཀྲ་ཤིས་ལགས་ང་ཚོ་ཆུ་རྒྱག་འགྲོ་ལོ། ཡིན་ཡང་འདི་ཉི་མ་འོད་ཚ་པོ་འདུག་ཡ། གའི་སི་ཡུལ་ཁུ་སིམ་པོ་འདུག་ཡུལ་ཁུ་སིམ་པོ་ཡུལ་སྐྱིད་པོ་འདུག་ཨེན་ཊི་རི་ཕ་ནི་ཕྱིར་ར། ད་ངས་རང་ཚོ་ལ་བཱཐ་རུམ་སྟོན་ཡ། འདི་རེད་ང་ཚོ་ཆུ་བཱཐ་རུམ། འདི་ཡ་འདི་གློག་སྤར་མེད་ཡ། འདི་ང་ཚོ་ཆུ་བཱཐ་རུམ། འདི་ནང་ཧ་ཤི་འདི་གློག་འདི་ང་འདི་ཧང་མ་གོ་ཡ་ནས་འདི་ངའི་གློག་འདི། དེ་མི་འདུག་སྒོ་སྲུང་འདུག་དེ་ལ་བཱཐ་ཊབ་ཅིག་འདུག་འདི་ལ་བེ་སིན། ང་ཚོ་ཁ་ལག་སླེབས་སོང་། ཝའོ། ཅི་ཀེན་བྱས། འདི་རའིས། འདི་ག་རེ། དཱལ་མ་ཁ་ནི། དཱལ་མ་ཁ་ནི། རའིས་གཉིས་ལ་ ཡིན། འདི་དཱལ་མ་ཁ་ནི་འདི་རེད། དཱལ་མ་ཁ་ནི་ཅི་ཀེན། And roti. Gulab jamun, brownie with ice cream. ང་ཚོ་རུམ་དེ་དོ་དེ་གང་དེ་རེད། སུའི་མིང་པུལ། དེ་བསྡད་ས་དོ། ཉི་མ་འོད་ཚ་པོ་འདུག་དེ་སྤང་དེ་སྐྱིད་མདོག་འདུག་སྤང་འོད་ཆེན་པོ་འདུག་ར། འོ་རྩེད་མོ་རེད། ང་རང་གཉིས་དེ་ནས་ཡང་ཝོག་འགྲོ་ཡིན་པ། འདི་ཕཱམ་ཧའུ་སི་འོད་ཆེན་པོ་འདུག་ཡ། དེ་དོ། ཆང་ས་འདྲ་སྐད་བཏང་གི་དོ། མིན་ཆང་ས་དེ་འདྲ་ལ་ཕཱམ་ཧའུ་སི་བུག་བྱེད་དོ། འོ་འདི་འདྲ་རེད་ལེ། འོད་ཆེན་པོ་འདུག་ཨ་མ་ས་ཆ་འོད་ཆེན་པོ་འདུག་སུའི་མིང་པུལ་འདུག་ར། སུ་མིང་པུལ་ས་ལ་འདི་བསྡད་ས་འདུག་གཞན་པ་ཉི་མ་ཚ་པོ་མེད་ན་ད་དེ་ལ་ལྷོད་ལྷོད་ཕྱིན་བསྡད་འདུག་ཡ། ཉི་མ་ཡོད་ཚ་པོ་ད་འོ་དེ། ན་འགྲོ་ཤེས་ད་ཡ། ང་འདི་མཐོང་སི་ཡ། འདི་མི་རར་འདི་ཆ། མི་རར་འདི་ང་ཡ་ཡེ་ཤེས་མེག་ཨབ་རུ་ཁྱིན་ལེན་ཏག་ཏག་ཡིན། ང་མེག་ཨབ་བི་རུ་རུ་བཟོས་ར། ཡིན་ཏེ་ཤི་ལ་ལེ་ར་ཚ་འདི་ཁྱིན་འདོང་མ་རེད། ང་ཚོ་རི་ལེག་སི་འདི་གོ་ལ་སི་ར་ནུ་འདི། Welcome back to our YouTube channel. Our YouTube channel མ་རེད། བདེ་ཆེན་ཁང་གསར་ཡུ་ཊུབ་ཆེ་ནལ། ད་ཡིན་ལ་ན་འདི་གོ་རེད་ནི། ང་ད་ཟེར། ང་སའིཌ་ཀིག་རེད་མོ། སའིཌ་ཀིག Weekend getaway. Weekend getaway. ཏག་ཏག་བྱས་ཏེ་དེ་བ་ཊར་ཕ་ལའི། མཐོང་རེད་བ་ཊར་ཕ་ལའི། ཡ་ལ་ཤི་བ་ཊར་ཕ་ལའི། ཉི་མ་ཨེ་ཚ་པོ་འདུག་ཨ་ནི་འདི་ལྡི་ལི་ནས་ཆུ་ཚོད་ཕྱེད་ཀ not even like ཆུ་ཚོད་1་ལ་ང་འདི་ས་རིང་པོ་རེད། འདི་འགྲམ་ཁོ་རང་ལ། འདི་འགྲམ་ཁོ་རང་རང་ལ་ནི་ཨེར་པོར་འདུག་ཨ། ཨེར་པོར་གནམ་གྲུ་འགྲམ་འགྲམ་ཁོ་རང་ཡ་ཡ་ཊེག་ཨ་ཝེ་བྱེད་རྒྱུ་མཐོང་གི་འདུག་ཡ། འགྲམ་འགྲམ་ཁོ་རང་འུག་ལ་འདི་ཡོད་ཀྱི་ཨོ་པོ་ཟིཊ་སའིཌ་ཁོ་རང་རང་ལ་གནམ་གྲུ་འདི་རེད། གནམ་ཐང་རེད། ཨ་ནི། Very nice. ཡོད་ཁུ་སིམ་འདུག་གནམ་གྲུ་གི་གཅིག་པོ་གོ་འདུག་ར། གཞན་པ་ཡོད་ཁུ་སིམ་འདུག་ར། སྐྱིད་པོ་དཔེ་དང་མ། ཁ་ལག་དཔེ་ཡག་པོ་དཔེ་འདུག་ཨ་ནི་ཁ་ལག་ང་ཚོ་དང་པོ་ཚུར་སླེབས་པ་དང་ནི་ཉུང་ཁ་ལག་ཅིག་ཟ་ཡིན་ར། ཉུང་ཁ་ལག་ཏིས་ཧེ་བི་ཆགས་ད་ནི་དགོང་དག་ཟ་ཐུབ་མ་ཟ་ནི། འདི་ཟ་མ་རེད། གནམ་གྲུ་གི་འགྲམ་ཁོ་རང་། I don't know. མཐོང་གི་ཡོད་ན། འདི་ལྟར་གནམ་གྲུ་འདི་ཏིས་ཁོ་གི་རན་ཝེ་འདི་ཏིས་ཕ་སི་ཡོད་ས་ར། དཀྱིལ་མ་འདི་ར་ཅིག་གཞན་པ་རན་ཝེ་གཅིག་འདི་འགྲམ་ཁོ་རང་རང་འདུག་ར། རན་ཝེ་འདི་འགྲམ་ཡོད་རྒྱུ་འདི་ཡ་ཡོད་ཆེན་པོ་མཐོང་གི་འདུག་གནམ་གྲུ། ནི། ད་ང་ཚོ་བདུན་ཕྲག་གཅིག་གཉིས་ཀ་ཅིག་སི་ཊེ་རེ་སི་ཡོད་འདི་གི་ཡ། དང་པོ་ཧ་གོ་འདུག་ལམ་སང་གཉིད་ཤོར་ར། གཉིད་ཡོད་མང་པོ་ཤོར་ཤི་ཡ། དང་པོ་ཨ་མ་we had a very nice day. མོ་ཆུ་ཚོད་ཉུང་དགོང་ཉུང་ག་རེ་ཆུ་ཚོད་7་པ་ལ་ཉལ་ཟེར་ར་དགོང་དག་ཨ་ནི་ད་ཆུ་ཚོད་7་པ་ནས་ཆུ་ཚོད་7་པ་བར་ཉལ་ད། 12 hours. Oh my God. Is she a human? ང་ཆུ་ཚོད་11་ཟེར་བ་ཅིག་ལ་ཉལ་ཡིན་ར། ཨ་ནི་དང་པོ་ཡན་ལ་ཏིས་གེམ་འགྲོ་ཚེ་པབ་ཇི་འགྲོ་ཚེ། ང་ཚོ་པུལ་འགྲམ་ལ་བསྡད་ར། ཨ་ནི་པུལ་བིའུ་འདུག་ཨ། ཨེ་འདི་ཞིག་ད། ཁྱོད་འདི་ཞིག་ད་སེ་ད་རྒྱབ་ན་སེ་ད། ཨ་ནི་འདི་ཞིག་གི་ཤེར། ཁྱེད་རང་ཡུལ་ཐར་འགུ་འཇུག་མར། བག་སྐྱིད་པོ་བྱུང་སོང་། མིང་ད་ཧ་ལ་ན། རི་ལེག་སི་བྱ་ལེན་པ། རི་ལེག་སི་བྱ་ལེན་པ་དང་ཡིན་ལོས་ལོས་བྱུང་དེ་ཡ། ང་རང་གཉིས་མ་རྩ་ནི་ཡ་ཁྱམས་ཁ་འགྲོ་དུས་ཙམ་པ་ལ་ཨེ་འདི། རྙོག་དྲ་སི་སི་འགྲོ་དགོས་སྐོར་མེད་ཡ། ག་ཚོད་མི་ཉུང་བ་ཡིན་ན་ཡིན་བེད་སྐོར་བེ་སི་རེད་ཤག་ཁུ་སིམ་པ་འདུག་ར། ཁུ་སིམ་པ་བྱས། མི་ཉུང་ཉུང་། ཨ་ནི་ས་ཆ་ལྗང་གུ། དེ་གནམ་གྲུ། མི་ཉུང་ཉུང་ནམ་མི་ས་ཆ་ལྗང་གུ། ས་ཆ་ག་ཚོད་ལྗང་གུ་ཡོད་ན་ཡག་འདུག of course ཡང་ཡིན་ནའི་ང་ཏིས་ཨེ་ལར་ཇིག་འགྲོ་ཞུ་ད་འོ་དེ་ཏིས་ཅིག་པོ་རོབ་ལེམ་ཅིག་འདུག་ར། ཨ་ནི། ངས་ཇུ་རུ་ཆུ་ཀེམ་རེད་ཤག་ནི་ངས་ད་རིང་ཀེམ་ར་མེན་ཌི་ཀེ་ནི། བདེ་ཆེན་ཁང་གསར། ཝེ། ཁྱེད་སོ་ཏེ་ད་བདེ་ཆེན་ཁང་གསར་གྱི་ཀེམ་ར་འཇུ་བོར་ད། ཙུང་ཤི། ཨ་ནི་གཞན་པ་ག་ལ་བར་ད་སྐྱིད་འདུག་ལྡི་ལི་ནས་ཡ་གལ་སྲིད། མ་ཇུ་ཊི་ལ་དེ་ཡ་འདི་ཡིན་ན་ཨ་ནི་it might take ཆུ་ཚོད་1་དང་ཕྱེད་ཀ་འགོར་དོར། ཆུ་ཚོད་1་དང་ཕྱེད་ཀ་ལས་མང་འགོར་དོར། ཨ་ནི་གཞན་པ་ཡ་སའུཐ་ལྡི་ལི་དེ་ཡ་འདི་ཡིན་ན་ད་just 30 minutes, 40 minutes. ལྷོད་ལྷོད་འདུག་ལྷོད་ལྷོད་ལས་ཤ་ནང་མི་མཉམ་དུ་སླེབས་རེད་ཤག་ཨ་ནི། དེ་ལ་ཐང་འདི་ལ་རྩེད་མོ་རྩེ་འདུག་ར། སུ་སུ་མོ་ཊ་ཡོད་ན་མོ་ཊ་ནས་སླེབས་ཡོད་རེད། ཀེབ་ལ་ནས་ཀེབ་ལ་ཡོད་རེད། ཨུ་བར་ལ་ཡོད་རེད། ག་རེ་ཨ་ནི་དེ་འདྲས་ད་འདོད་ཅིག་ལ་མ་སྟེ་ཤ་ལ། དེ་ཆང་ས་རུ་ཡང་དེ། དེ་ལ་ཧོལ་ཞིག་དོ་དེ། ཆང་ས་རུ་ཡ་ཡིན་ན་དེ་ལ་བུག་བྱས་འདུག་ད་དེ་ལ་ཡིན་ན་རྒྱ་གར་འཛིན་འདི་ཆེན་བུག་བྱས་དོ། རོགས་པ་ནི་མཉམ་དུ་སླེབས་ཡིན་ན་ད་བེ་སི་ཊི་རེད། དེ་བ་ལ་ཀི་རི་ཀེཊ་གྷ་རའུན་ཌི་དོ། ཀི་རི་ཀེཊ་གྷ་རའུན་ཌི་ལ་ནི་རེད། བྷ་སི་ཀེཊ་ཕུཊ་བོལ་གྷ་རའུན་ཌི་ལ་ནི་རེད། ད་ཁྱེད་རང་དེ་རྩེ་ནས་འགྲིག་འདུག་Great, great, great. དེ་ཅི་ཚར་ཆུ་ད་ཁྱོད། དེ་ཅི་ཚར་ཆུ་ད། དེ་ན་ཡོད་ཡག་ལི། ཨིན་དུ་རེད་ཤག་ད་དེ་བིའུ་རེད། འདི་ར་མ་ཁང་རེད། ང་ཚོ་རུམ་ཕ་ཡི་དེ་རེད། གང་དེ་རེད། དང་པོ་དང་པོ་དེ་ར། ང་ཚོ་ད་དེ་རིང་ཏིས་ལྟད་མོ་རུ་ལྟ་ར། དེ་རིང་ང་གཉིས་ཏིས་རི་ལེག་སི་བྱས། མེ་བི་ང་ཏིས་ཆུ་རུ་གེ། ཆུ་རྒྱན་པའི་ཁྱོད་དང་པོ་རྒྱན་པ། ཆུ་རྒྱན་ཅིག་བྱས་ན་ཆུ་རྒྱན་མེད། ཆུ་རྒྱན་འོང་མར་ད། ཆུ་ཡོད་གྲང་མོ་འདུག་ཆུ་གྲང་མོ་འདི་ད་མི་འདུག་ཡ། ང་ཆུ་རྒྱས་མེད་ག་ཡིན་ལོ། ང་ཏིས་མིག་པ་ནང་ཡིན་རོ་ཕྱིས་ད་དང་པོ་ཡོ། ཀོ་ཀོ་ནཊ་ཊི་རི་དེ་ཡ་ཏིས་སའུཐ་ག་ཅི་ཝའིབ་རོ་ཊི་དེ་ཡ། South side, south side. ཨོ་ཁེ་ནི། བའི་ལ་ད། ཨ་ནི་ཚང་མ་ལ་ངའི་བི་ལོག་ལ་སབ་སི་ཀ་རའིབ་བྱེད་ལ་ད། བི་ལོག་ནང་ལོགས་ལ་གང་མང་མང་སབ་སི་ཀ་རའིབ་བྱེད་ རོགས་གནང་། གང་མང་མང་། Lot of engagements, like, any comment. ཨ་ནི་དེ་རྗེས་རོགས་པ་བར་དུ་ལ་ཤེར་འགྲོ་བྱས་ནས། You can definitely share. ལྡི་ལི་དུ་དེ་ངའི་ན་བེ་སི་རེད་ཤག་ཨ་ནི་གཞན་པ་ ང་ནེག་སི་ཊི་བི་ལོག་སླེབས་རོགས་ལ་ད་མེག་ཨབ་ག་ཅི་ལོས། མ་རེད། ངས་ཅི་མེག་ཨབ་འདི་རེད། ཧོལ་བི་ཌི་ཡོ་རེད། ཧོལ་བི་ཌི་ཡོ་རེད། ཨ་ནི་ཁྱོད་ང་ལ་ཁ་སང་གིཕ་ཅིག་སྤྲད་པ་འོ་དེ་ང་ཨན་བོག་སིང་བྱས། དེ་ཤི་ལ་ང་ལ་གིཕ་ཅིག་གནང་རེད། ང་ལས་ཀ་ཡག་པོ་བྱེད་ར་འོ་དེ་གི། ཨེ་པྲིལ་མན་ལ་ངས་ལས་ཀ་ཡོད་ཡག་པོ་བྱེད་རེད། འོ་དེ་དེ་ཤི་ལ་ང་ལ་གིཕ་ཅིག་གནང་སོང་། ངས་ད་ལྟ་སྟོན་མེད་ཡ། བེད་སྤྱོད་བྱེད་མེད། ད་ཉི་མ་གཉིས་གསུམ་གཉིས་ལ་རག་སི་ར། འོ་དེ་ང་བི་ལོག་དེ་ནེག་སི་ཊི་བི་ལོག་ལ་ལོས་ཡིན། ཨོ་ཁེ་བའི་ཚང་མ་ལ། Love you.